ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་རིང་ངས་དྲ་རྒྱ་བརྒྱུད་ནས་ཨ་ནི་ང་ཚོ་ནམ་ཞག་རྒྱུན་དུ་ཆུ་ཚོད་5་6་3་4་དེ་འདྲའི་བེད་སྤྱོད་བཏང་ནས་སོ་སོ་ཊི་ཝི་ལྟ་ཡ་སོགས་པ་ཨ་ནི་ཁ་པར་ལྟ་ཡ་སོགས་པ་དེ་འདྲ་བྱས་ནས་དུས་ཚོད་བཏང་གོ་ར་ང་ཚོ། ད་དེ་དུས་ཚོད་དེ་བཏོན་ནས་ཨ་ནི་ང་ཚོ་དྲ་རྒྱ་བརྒྱུད་ནས་སོ་སོ་ཡོང་ཁུངས་གསར་བ་ཅིག་ཡོད་ལ་ངས་ད་རིང་ངོ་སྤྲོད་ཅིག་ཞུས་ཤོག་ངའི་མིང་བློ་བཟང་སྒྲོལ་མ་ཡིན། ང་ད་ལྟ་ཨ་རིའི་ས་གནས་པོར་ལེན་ལ་བསྡད་ཡོད། ཨ་ནི་ང་དེ་ད་རིང་ཨོན་ལའིན་ཌི་ཇི་ཊལ་དེ་ངེད་ཀྱིས་ད་འཛུལ་ཞུགས་ག་འདྲས་བྱས་ཡོད་མེད་འོ་འདྲས་ཁྱོད་ཚོ་ལ་ད་ང་བི་ཛི་ལའིཕ་ད་ངའི་ད་ལྟ་སྤུ་གུ་ཆུང་ཆུང་གཉིས་ཡོད་ར། སྤུ་གུ་ཆུང་ཆུང་གཉིས་ཨ་ནི་དེ་ག་ང་ལས་ཀ་ཡང་འགྲོ་གོ་རེད། ཨ་ནི་དེ་ག་སིང་གལ་མོམ་ར། ཨ་ནི་དུས་ཚོད་སྤུ་གུ་ད་ལྟ་ཆུང་ཆུང་ཡིན་དུས་ཙམ་སོ་སོ་ད་མ་ལ་དེ་དུས་ཚོད་སོ་སོ་སྤུ་གུ་ལ་བཏང་དགོས་འདུག་ད་ལས་ཀ་རྐྱང་འགྲོ་བསྡད་ན་སྤུ་གུ་ལ་དུས་ཚོད་བཏང་ཡ་རག་མི་འདུག་འོ་འདི་བྱས་ནས་ཨ་ནི་ད་ངས་ཨོན་ལའིན་ཌི་ཇི་ཊལ་དེ་བི་ཛི་ནེས་དེ་ང་ད་ལྟ་ད་བརྗོད་ནས་ཧ་གོ་ར་ག་འདྲས་བྱེད་དགོས་མེད། ད་ང་ལ་ཁེ་ཕན་ག་ཚོད་རག་ལབ་ན་སོ་སོ་སྤུ་གུ་ལ་ཡིན་ན་དཔེ་དུས་ཚོད་བཏང་ཡ་འདུག་ལས་ཀ་དེ་དཔེ་ནི་རྟག་པར་རེ་ཞིག་འགྲོ་མི་དགོས་བྱས་ནས་སོ་སོ་ལས་ཀ་མེད་དུས་ཙམ་པ་ནི་ཨོན་ལའིན་ཌི་ཇི་ཊལ་དེ་བི་ཛི་ནེས་དེ་ལས་ཀ་བྱེད། འདི་ནི་སོ་སོ་ད་འབྱུང་ཁུངས་ཡོང་ཡ་འགྲོ་ད་དེ་འདྲས་ལ་དཔེ་ཕན་ཐོགས་འདུག་ག་བྱས་ན་སོ་སོ་ལས་ཀ་གཞན་པ་དེ་འགྲོ་མ་ཐུབ་ན་ཡིན་ནའི་ད་ཨོན་ལའིན་ཌི་ཇི་ཊལ་བི་ཛི་ནེས་ཡོད་དུས་ཙམ་པ་སོ་སོ་ག་ཡིན་ན་བྱེད་འགྲིག་གོ་རེད་དེ། སོ་སོ་སྤུ་གུ་ཉལ་སྡོད་དུས་ཙམ་པ་ཆུ་ཚོད་སྐར་མ་ཆུ་ཚོད་1་2་བཏོན་ཐུབ་ན་འགྲིག་གི་རེད། མཚམས་མཚམས་སོ་སོ་ཁ་ལག་བཟོ་དུས་ཙམ་པ་སྐར་མ་10་15་བཏོན་ཐུབ་ན་འགྲིག་གི་རེད། ད་དུས་ཚོད་ཏིས་ཏིས་བཏོན་ནས་ནི་ཆུ་ཚོད་2་3་ཉི་མ་ཉི་མ་ལ་བཏོན་ནས་ཡ་ཨ་ནི་སོ་སོ་འདི་བྱེད་འདི་ཨོན་ལའིན་ཌི་ཇི་ཊལ་འདི་བྱེད་ན་འགྲིག་གོ་རེད། འདི་ལས་ཀ་འདི་ཡ་ལས་ཀ་འདི་བྱེད་དུས་ཙམ་པ་སོ་སོ་ཞེ་དྲག་དགོས་མ་རེད། དབྱིན་ཇི་མཁས་པ་འགྲོ་དང་བོད་སྐད་མཁས་པ་འགྲོ་དེ་འདྲས་དགོས་མ་རེད། ད་སོ་སོ་ག་ལ་བར་དེ་ང་ཚོ་རོགས་པ་བྱེད་མཁན་སྒང་ལ་ལས་ཀ་བྱེད་མཁན་དེ་ཚང་མ་བོད་པ་ར། ཨ་ནི་ཚང་མ་ང་ཚོ་ཚང་མ་ཕར་ཚུར་བརྒྱུད་ནས་རོགས་པ་བྱེད་ཀྱི་རེད། ནང་མི་མཉམ་དུ་དུས་ཚོད་བཏང་ཡ་ཡོད་རེད། སེམས་ཁྲལ་དགོས་མ་རེད། ཨ་ནི་སྤུ་གུ་ལ་དམིགས་བསལ་སྤུ་གུ་ཡོད་མཁན་དེ་ཚོ་ལ་སེམས་བཏང་ཡོད་རེད། ཨ་ནི་འདི་ག་ཁ་ཤས་ནང་མི་ཁ་ཤས་ནད་པར་དེ་འདྲས་གསོ་ཡ་འདུག་ཨ། ནང་མི་སོ་སོ་པ་ཕ་མ་རྒན་འཁོགས་ཆགས་རེད། སྤོ་བོ་རྨོ་མོ་རྒན་འཁོགས་ཆགས་རེད། སོ་ནང་བསྡད་དགོས་འདུག་འོ་འདི་ཚོ་ལ་དཔེ་ཡག་པོ་འདུག་ཨ་ནི་འདི་ག་ལ་སོ་སོ་གཟུགས་པོ་ནད་པ་ལས་ཀ་འགྲོ་མ་ཐུབ་མཁན་ཡིན་ན་འོ་འདི་ཚོ་ལ་ཡག་པོ་འདུག་ཨ་ནི་འདི་ག་ད་ང་ཚོ་ད་ལྟ་ཡིན་ན་ད་ང་དེ་ཚོང་དེ་ནང་འཛུལ་ནས་ཟླ་བ་9་འགྲོ་གི་རེད། 9་འགྲོ་ནས་འདི་ནང་ལོགས་ལ་བོད་པ་དཔེ་མང་པོ་ཡོད་ད། ཁ་སང་སྔོན་མ་ད་ང་དང་ཤོས་ཡར་འཛུལ་དུས་ཙམ་བོད་པ་ཁ་ཤས་ཙམ་ཡོད་མ་རེད། ད་དེ་འདྲ་ཚང་མ་གོ་རྟོགས་སྤེལ་ནས་ག་ལེ་ག་ལེ་གོ་རྟོགས་སྤེལ་ནས་ས་གནས་གང་བྱུང་མང་བྱུང་ནས་བོད་པ་དཔེ་མང་པོ་ཆགས་སོང་ང་ཚོ། ཁ་ཤས་ཀྱིས་ཡང་འདི་ནང་ལ་སྣང་བ་རྣམ་རྟོག་ཡོད་ར། ང་ཚོ་དྲ་རྒྱ་ཡི་བརྒྱུད་ནས་ཡ་ད་གང་བྱུང་མང་བྱུང་ཡོང་གི་དེ་བསམ་པ་ད་མི་ཚེ་གང་ཚ་དྲ་རྒྱ་ཡི་བརྒྱུད་ནས་རེད་དོ། ད་ག་རེ་ཡིན་ནའི་ག་རེ་བྱེད་ནའི་ཡིན་ན་འོ་འདི་བྱས་ནས་ནི། དེ་དངོས་གནས་ལེ་ཇིཊ་རེད། ཨ་ནི་ག་ཅི་ལབ་ན་དེ་ང་ད་ང་རང་ཟླ་བ་བཏུམ་ན་དེ་མང་པོ་འཛུལ་ར། དེ་ནང་ལ་འགྲོ་ནས་མཐོང་བསྡད་དགོས་ར། རྟག་པར་ཞིག་ད་ཉི་མ་ཉི་མ་ལ་དེ་ཉི་མ་ཆུ་ཚོད་2་3་བཏང་ནས་རྟག་པར་ཞིག་ངས་དེ་ནང་ལོགས་ལ་ཚོང་དེ་ག་འདྲས་ཡིན་མིན། ཨ་ནི་སོ་སོ་ཚོང་རོགས་ཡོད་རེད། ཚང་མ་མཉམ་སྐད་ཆ་བཤད་ནས་བྱེད་ད་ང་འཚོ་བ་དེ་ནང་སྐྱེལ་བསྡད་ཡོད་ར། ཨ་ནི་ཁྱོད་ཚོ་ལ་ངས་དེ་ད་ཚོང་དེ་དྲང་པོ་དྲང་བཞག་རེད། ཨ་ནི་དེ་ག་ལ་དེ་ད་ང་ཚོ་སོ་སོ་དེ་ལོ་མཐའ་མ་དེ་ལ་1099་ད་མང་ལྷན་རྒྱས་ཚང་མ་དེ་འདྲའི་ཚོང་ལ་ད་དོ་སྣང་ཡོད་ཀྱི་རེད། ཁ་ཅིག་ལ་སོ་སོ་དུས་ཚོད་བཏོན་ལས་སླ་བོ་རེད། ཨ་ནི་འབྱུང་ཁུངས་ཡང་མཐོ་བ་ཡོང་གི་རེད། ཨ་ནི་འདི་ཨ་འདྲ་ཡོད་ད། གལ་སྲིད་ང་ལ་ད་སྐད་ཆ་དྲི་ཡ་འགྲོ་ད་ནི་དེ་འདྲའི་འབྲེལ་བ་བྱེད་འདོད་ཡོད་ན་ཨ་ནི་ངས་དེ་ལ་བ་ལ་ངེད་ཀྱི་ཅིག་ཝེབ་སའིཊ་དང་ཨ་ནི་ངེད་ཀྱི་ཅིག་ཕེས་བུག་གི་ཅིག་ཨའི་ཌི་དེ་ཚོ་སྤྲད་བཞག་གོ། ཨ་ནི་ཁྱོད་ཚོ་ང་ལ་ཐད་ཀར་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་ཐུགས་རྗེ་གནང་།